རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025་སྤྱི་ཟླ་12པའི་ཚེས་25་རེས་གཟའ་ཕུར་བུ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཁ་སང་རྒྱ་གར་ནང་ལོགས་ཡོད་པའི་ཨ་ནི་བར་སྣང་ལ་ཞིབ་འཇུག་བྱེད་མཁན་གྱི་ཚོགས་པ་ཞིག་འདུག་ག་ཚོགས་པ་དེ་ཡིན་ན་ཁོ་རང་ཚོས་བཟོས་པའི་མེ་ཤུགས་འཕུར་མདའ་དེ་ཨ་ནི་བར་སྣང་གཞན་པ་ལ་བཏང་ཐུབ་ཤག་དེ་ལེགས་གྲུབ་བྱུང་བ་རེད་ཟེར་བྱས་རྗེས་ཨ་ནི་གསར་ཁང་ནང་སྐད་གྲགས་ཆེན་པོ་ཞིག་ཆགས་ཤག་རེད་པ། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ལྟ་རྒྱ་གར་ནང་ལོགས་ལ་ISRO ལབ་ཚོགས་པ་ཞིག་འདུག་ད་འདི་ག་རེ་འདུག་ལབ་ཡིན་ན། India Space Research Organization ཟེར་འདུག་ག་རྒྱ་གར་གྱི་བར་སྣང་གི་ཞིབ་འཇུག་གི་ཨ་ནི་ཚོགས་པ་ཞིག་འདུག་འོང་དེ་ཁོང་ཚོས་ལོ་མང་པོ་ཅིག་དཀའ་ལས་བརྒྱབ་བྱས་ཡིན་ན་མེ་ཤུགས་འཕུར་མདའ་ཅིག་བཟོས་ཤག་མེ་ཤུགས་འཕུར་མདའ་དེའི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན། Blue Bird Block 2 Satellite ཟེར་འདུག་ག་འོང་དེ་ཁ་སང་2025གི་ཨ་ནི་སྤྱི་ཟླ་12པའི་ཚེས་པ་24ལ་བར་སྣང་དུ་བཏང་བ་རེད་ཟེར་བ། བཏང་བྱས་ཡིན་པས་ན་ཁོ་རང་ཚོའི་གི་སེམས་ནང་བསམ་པའི་ཅིག་བར་སྣང་འགྲོ་ཡས་འབྱོར་བ་འོང་དེ་ལེགས་གྲུབ་ཧང་སང་གི་ཡག་པོ་བྱུང་བ་རེད་ཟེར་བྱས་ཨ་ནི་གསར་ཁང་ནང་ལ་སྐད་གྲགས་ཆེན་པོ་ཞིག་ཆགས་ཤག་ད་ལྟ་རྒྱ་གར་གྱིས་བཟོས་པའི་ཨ་ནི་མཁའ་དབྱིངས་སུ་བཏང་པའི་མེ་ཤུགས་འཕུར་མདའ་དེའི་མིང་ལ་Blue Bird Block 2 ཟེར་གྱི་འདུག་ག་འོང་དེ་ཡིན་ན་Satellite རེད། Satellite ལབ་དེ་འཁོར་སྐར་རེད་འདུག་ག Satellite ཞེས་པ་དེ་ཡིན་ན་འཁོར་སྐར། ད་ལྟ་གོ་ལ་ཡོད་རེད་པ། འཛམ་བུ་གླིང་Planet ཟེར་བ་འོང་དེར་སྐོར་ར་བརྒྱབ་དེ་བྱུང་མ་རེད་པས། འོང་དེ་འདྲ་ཅིག་བཟོས་པ་རེད་ས། ད་རང་བཞིན་གྱི་ཨ་ནི་འཁོར་སྐར་དེ་ག་རེ་འདུག་ལབ་ན་ཟླ་སྐར་བྱས་རེད་པ། དེ་ནང་བཞིན་གྱི་ཨ་ནི་མིས་བཟོས་རྒྱུ་Artificial Satellite ཟེར་བ་དེ་ཚོ་ཡིན་ན་ད་ལྟ་Elon Musk དང་རྒྱ་གར་གྱིས་བཟོས་རྒྱུ་དང་མང་པོ་འབྱོར་བ་འཁོར་སྐར་Satellite དེ་ཚོ་རེད་ཟེར་བ། Satellite ཞེས་པ་དེ་བེད་སྤྱོད་ག་རེ་འདུག་ལབ་ཡིན་ན་Communication ཟེར་བ། ང་ཚོ་ཕར་ཚུར་བརྡ་སྤྲད་ཞུ་བ་འོང་དེ་བྱས། དམིགས་བསལ་གྱི་TV གཟུགས་མཐོང་བརྙན་འཕྲིན་ང་ཚོ་འཁོར་སྐར་བརྒྱུད་བྱས་ང་ཚོ་ལྟད་མོ་ལྟ་ཡ་རེད་འོར་བ། དེ་ནས་Internet དྲ་རྒྱ་བྱས་འཁོར་སྐར་བརྒྱུད་ནས་ང་ཚོ་ལྟ་ཡ་རེད་འོར་བ། དེ་ནང་བཞིན་Phone Signal ང་ཚོ་ཁ་པར་བཏང་དུས་ཙམ་པའི་སྒྲ་ཐག་ཞིག་འདུག་ག་འོང་དེ་འཁོར་སྐར་བརྒྱུད་ནས་སླེབས་འོར་རེད་ས། Satellite ནས། ནས་Weather Forecasting ཟེར་གྱི་རེད་པ། གནམ་གཤིས་སྔོན་བརྡ་ཡོད་པ། སང་ཉིན་ཆར་པ་བབས་ཀྱི་རེད། སང་ཉིན་གངས་བབས་ཀྱི་རེད། སང་ཉིན་གནམ་གཤིས་གྲང་མོ་སྟོན་གྱི་རེད། སང་ཉིན་ཉི་མ་ཚ་པོ་སྟོན་གྱི་རེད་ས། དེ་ཚོ་ཚང་མ་ཧ་གོ་ཡ་དེ་བར་སྣང་བརྒྱུད་བྱས་ཨ་ནི་Satellite ལབ་ཞུ་བ་འོང་དེ་བརྒྱུད་བྱས་ཧ་གོ་རེད་ས། དེ་ནས་ང་ཚོ་བེད་སྤྱོད་བཏང་ཡ་གི་GPS Navigation ཟེར་བ་ལམ་ཁ་བརླག་བྱས་ཨ་ནི་ས་བཀྲ་ལྟ་ཡ་ཞུ་བ་འོང་དེ་ཡིན་ནའི་ལས་འཁོར་སྐར་བརྒྱུད་བྱས་ལྟ་འོ་རེད་ས་རེད་པ། ཧ་གོ་བ་བྱས་ཞུ་བ། དེ་ནས་ཡིན་ན་ཨ་ནི་Earth Observation ཟེར་བ། Earth Observation གོ་ལའི་གི་ཨ་ནི་གནས་ཚུལ་ག་རེ་ག་རེ་བྱུང་ཡོད་མེད་ཧ་གོ་ཡ་ཞུ་བ། དམིགས་བསལ་གྱི་ས་བཀྲ་བྱས་ཨ་ནི་ས་ཡོམ་རྒྱག་ཡ་དང་ཆུ་ལོག་རྒྱག་ཡ་དང་དེ་ནས་ཨ་ནི་Disaster Monitoring ཟེར་འདུག་ག་ཨ་ནི་གནས་ཚུལ་ག་རེ་བྱུང་བ་ནས་འཁོར་སྐར་བརྒྱུད་ནས་ཧ་གོ་ཐུབ་ཀྱི་རེད་ས། དེ་ནས་ཨ་ནི་བེད་སྤྱོད་ག་རེ་འདུག་ལབ་ཡིན་ན་འཁོར་སྐར་དེ་ཚོ་Space Research ཟེར་བ་བར་སྣང་གཞན་པ་ལ་ཞིབ་འཇུག་བྱས་ཞུ་བ་འོང་དེ་ཚོའི་གི་ཨ་ནི་ལས་ཀ་རེད་ཤག་ཟེར་བ། འོང་དེ་ཨ་ནི་རྒྱ་གར་གྱི་ཨ་ནི་ཁོ་རང་ཚོའི་མེ་ཤུགས་འཕུར་མདའ་དང་འབྲེལ་བའི་ཞིབ་འཇུག་བྱེད་མཁན་གྱི་ཚོགས་པ་ཞིག་འདུག་འོང་དེ་ཁོ་ཚོས་བཟོས་རྒྱུ་གི་ཨ་ནི་བར་སྣང་ལ་བཏང་ཡ་གི་ཨ་ནི་འཁོར་སྐར་དེ་ཁ་སང་ལེགས་གྲུབ་བྱས་བྱས་གནམ་ལ་ཕྱིན་པ་རེད་ཟེར་བ། དེ་ནང་བཞིན་གྱི་སྔོན་མ་སྔོན་མ་དེ་ཚོ་ཡིན་ན་གནམ་ལ་འགྲོ་དུས་ཙམ་པ་བརྙན་ཐུང་དང་འདི་རྒྱབ་ཐུབ་ཀྱི་མ་རེད་ས། ཡིན་ནའི་དེ་རིང་གི་རྒྱ་གར་གྱི་ས་ནས་ཅིག་ཡར་འགྲོ་རྒྱུ་ཚང་མ་ལོ་བརྙན་ཐུང་བརྒྱབ་ཤག་དེ་སྤྱི་ཚོགས་དྲ་ལམ་X ཡོད་པ་ཁོ་རང་ཚོས་འོང་དེ་ནང་མཐོང་ཡ་འདུག་ཞུ་ཡ་ཡིན། རྒྱ་གར་གྱིས་བཟོས་རྒྱུ་གི་Blue Bird Block 2 Satellite ཞེས་པ་འདི་ལ་ཨ་ནི་རྒྱ་གར་ཁོ་རང་ཚོའི་གི་མིང་འདོགས་ཟེར་བ་Nickname Bahubali ལབ་ནས་བཏགས་ཤག་རེད་པ། ནས་ཁོ་ཚོའི་གི་མེ་ཤུགས་འཕུར་མདའ་གི་ཨ་ནི་ཞིབ་འཇུག་བྱེད་སའི་གི་ལས་ཁུངས་འབྱོར་བ་ལྟེ་གནས་དེ་ག་པར་འདུག་ལབ་ཡིན་ན་Andhra Pradesh ཞུ་བ་འོང་དེ་ནང་ལོགས་ལ་ཨ་ནི་Bay of Bengal ལབ་རྒྱ་མཚོ་ཞུ་བ་འོང་དེ་འཁྲིས་ལ་ཡོད་རེད་ས། ཁོས་ཞིབ་འཇུག་བྱེད་སའི་གི་ལྟེ་གནས་དེ་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན་Satish Dhawan Space Center ཟེར། འོང་དེ་འདྲའི་གི་ཨ་ནི་ས་ཆ་ཞིག་འདུག་ཞིབ་འཇུག་ཁང་ཞིག་འདུག་རྒྱ་གར་ནང་ལོགས་ལ། ས་ཆ་དེ་ཡིན་ན་ཏ་མིལ་ནཱ་ཌུ་གི་ཅེ་ནའི་ཡོད་རེད་པ། གྲོང་ཁྱེར་ཆེ་ཤོས། འོང་དེ་ནས་བྱང་ཕྱོགས་ལ་ཀི་ལོ་མི་ཊར་100ཞིག་རེད་ཤག་ད་ལྟ་རྒྱ་གར་གྱི་Indian Space Research Organization རྒྱ་གར་གྱི་བར་སྣང་གི་ཨ་ནི་ཞིབ་འཇུག་ཁང་གི་ལྟེ་གནས་ཁང་ཞིག་འདུག་འོང་དེ་ལོ་རྒྱུས་མདོར་བསྡུས་ཞུས་པ་ཡིན་ན་སྤྱི་ལོ་1969འི་སྤྱི་ཟླ་8པའི་ཚེས་པ་15འི་ཉིན་མོ་དེ་ལ་དབུ་བརྙེས་རྒྱུ་ཅིག་རེད་ཤག་རེད་པ། ད་བར་དུ་ལོ་56ཕྱིན་ཤག་ལས་ཁུངས་དེ་Headquarter ཟེར་བ་ལས་ཁུངས་ཨ་མ་འབྱོར་བ་འོང་དེ་ཡིན་ན་སྦེང་ལོར་ལ་ཡོད་རེད་ས། རྒྱ་གར་ལྷོ་ཕྱོགས་ན་ཡོད་པའི་གྲོང་ཁྱེར་ཆེ་ཤོས་དེ་ལ་རྒྱ་གར་གཞུང་གི་རེད་ཤག་རྒྱ་གར་གྱི་Blue Bird Block 2 ལབ་དེ་སུས་བཟོས་འདུག་ལབ་ཡིན་ན་ཨ་རིའི་གི་ཀམ་པ་ནི་ཞིག་འདུག་ར། AST Space Mobile ལབ་འོང་དེ་བཟོས་རྒྱུ་རེད་ས། གོ་ལ་ཁྱོན་ཡོངས་ལ་ཨ་ནི་མེ་ཤུགས་འཕུར་མདའ་ཆེ་ཤོས་ཅིག་བྱས་ལྗིད་ཁོག་ཆེ་ཤོས་ཅིག་ཨ་ནི་བར་སྣང་ལ་བཏང་པ་ཅིག་ཐེངས་དང་པོ་བྱུང་པ་རེད་ཟེར་བ། ད་དེ་ཡིན་ན་developed ལབ་ཡིན་ན་ཨ་རི་གི་ཁོ་རང་ཚོས་བྱས་རེད་བ། བཟོ་ས་དེ་ཡིན་ན་རྒྱ་གར་ནང་ལོགས་རེད་ཟེར་བ། དེ་ལ་ཨ་ནི་ལྗིད་ཚད་དེ་ག་ཚོད་འདུག་ལབ་ཡིན་ན་ཀི་ལོ་གྷ་རམ་6100ཐམ་པ་ཡོད་རེད་ཟེར། ད་ལྟའི་གི་མེ་ཤུགས་འཕུར་མདའ་དེ་གི་ཨ་ནི་བེད་སྤྱོད་ག་རེ་འདུག་ལབ་ཡིན་ན་རྒྱ་གར་ནང་ལོགས་ལ་4G དང་5G ལ་སྒྲ་ཐག་གཅོད་པ་ཁ་པར་གི་འོང་དེ་ཨ་ནི་བེད་སྤྱོད་བཏང་ཐུབ་ཡ་ཡོད་སྐྱོ་ཅིག་བཟོ་ཐུབ་རེད་ཟེར། རྒྱ་གར་ནང་ལོགས་བཟོས་པའི་མེ་ཤུགས་འཕུར་མདའ་དེ་ཡིན་ན་མི་ཊར་43.5ཡོད་རེད་ཟེར། རིང་ཐུང་བརྗོད་མ་རེད་པས། འོང་དེ་ནས་མེ་ཤུགས་འཕུར་མདའ་དེ་ཡིན་ན་ད་བརྩེགས་མ་བཟོ་ནས་གསུམ་བརྩིགས་བཞག་སྐྱོ་ཞུ་བ་འོང་དེ་འདྲས་རེད་ཤག་རེད་པ། ཨ་རི་གི་བཟོ་ཚོང་ཁང་བྱས་ཡིན་ཨེ་ལས་རྒྱ་གར་ནང་ལོགས་བཟོས་སྐྱོ་འབྱོར་བ་འོང་དེ་གི་མེ་ཤུགས་འཕུར་མདའ་དེ་ཨ་ནི་གོ་ལ་གཞན་པ་ལ་ཕྱིན་བྱས་ཡིན་ན་ལེགས་གྲུབ་བྱུང་བ་དེ་ལ་རྒྱ་གར་གི་སྲིད་བློན་མོ་དི་གིས་ག་རེ་གསུངས་འདུག་ལབ་ཡིན་ན་ཧང་སང་གི་ཡག་བྱུང་སོང་ཟེར་བ་སྤོབས་པ་ཆེན་པོ་ཡོད་གསུངས་ཤག་འདི་ནང་བཞིན་གྱི་རྒྱ་གར་ནང་ལོགས་ཡིན་ནའི་ལས་རྒྱལ་སྤྱིའི་ནང་ལོགས་ཡིན་ནའི་ལས་ཁ་སང་མེ་ཤུགས་འཕུར་མདའ་བཏང་སྐྱོ་དེ་ཨ་ནི་ཆེ་ཤོས་ཤིག་དང་ཨ་ནི་རིང་ཤོས་ཅིག་ཆགས་བསྡད་འདུག་བ། ད་ལོ་རྒྱུས་ནང་ཟིན་ཐོ་གསར་པ་ཞིག་བཀོད་འདུག་བ། འོང་དེ་ལ་ཨ་ནི་སྐད་གྲགས་ཆེན་པོ་ཞིག་ཆགས་ཤག་མེ་ཤུགས་འཕུར་མདའ་དང་འབྲེལ་བའི་གསར་འགྱུར་འདྲ་ཞིག་རེད་ཤག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཉིས་པ་དེ་ཉི་ཧོང་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ད་ཉི་ཧོང་གི་ཨ་ནི་གནས་སྟངས་དེ་ཡིན་ན་རྒན་འཁོགས་མང་དྲགས་བྱས་རེད་བ། ལས་ཀ་བྱེད་མཁན་ཧང་སང་གི་དཀོན་པོ་དམིགས་བསལ་གྱི་ནུས་ཤུགས་ཡོད་སྐྱོ་གཞོན་སྐྱེས་དེ་འདྲ་ཡོད་མ་རེད་ཟེར་བ། བྱས་ཙང་ཉི་ཧོང་གི་ཁོ་རང་ཚོའི་གི་བཅའ་ཁྲིམས་གསར་པ་ཞིག་བཟོས་བྱས་ཡིན་ན། ཕྱི་ལོགས་ནས་ཨ་ནི་མི་ས་ཡ་1.23་foreign workers ཟེར་བ་ཨ་ནི་ཕྱི་རྒྱལ་རྒྱལ་ཁབ་གཞན་པ་ནས་ཨ་ནི་ཉི་ཧོང་ནང་ལོགས་ལ་འགོ་འདུག་ལེན་ཡ་ཡིན་བྱས་བྱས་ཡིན་ན་ཨ་ནི་ཁྲིམས་གསར་པ་ཅིག་བཟོས་ཤག་ཉི་ཧོང་ནང་ལོགས་ལས་ཀ་བྱེད་མཁན་གཞོན་ཤོས་དེ་འདྲས་ས་ཡ་1.23་2128ནང་ལོགས་ལ་ཨ་ནི་སླེབས་ཚར་བ་བྱས་བྱས་ཁོ་རང་ཚོ་ལས་ཀ་བཀོད་སྒྲིག་བྱས་ཡིན་བྱས་བྱས་རྒྱལ་སྤྱིའི་གི་གསར་ཁང་ནང་གསལ་བསྒྲགས་བྱས་ཤག་ད་ལྟའི་ཆ་ནས་ཉི་ཧོང་ནང་ལོགས་ལ་ཁོ་རང་ཚོ་གི་ཁྲིམས་ཞིག་འདུག་རེད་བ། དེ་ཡིན་ན་specific skill worker ལབ་ཞིག་འདུག་དེའི་བརྒྱུད་བྱས་ཡིན་ན་ཉི་ཧོང་ནང་ལོགས་ལ་ཨ་ནི་ལས་ཀ་བྱེད་ག་སླེབས་མཁན་གྱི་ཨ་ནི་ལས་རིམ་གཅིག་འདུག་རེད་བ། མང་པོ་བཞག་ཡོད་རེད་ཟེར། ད་འདི་ག་ལ་ཐོད་པ་ཞིག་བརྒྱབ་བྱས་ཡིན་ན་Employment for Skill Development ཟེར་གྱི་རེད་བ། ལས་མི་དེ་ཚོ་ཨ་ནི་ཡར་རྒྱས་བཏང་ཡ་ཞོ་མར་པའི་ལག་རྩལ་ཡོད་སྐྱོ་གི་ལས་མི་དེ་ཚོ་ལ་ཨ་ནི་གོ་སྐབས་སྤྲད་ཡ་ལ་ཡང་ཁོ་རང་ཚོ་ལས་རིམ་གསར་པ་ཞིག་བཟོས་པ་རེད་ཟེར། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཐའེ་ཝན་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། ཐའེ་ཝན་ལ་ཡིན་ན་ཁ་སང་2025སྤྱི་ཟླ་12པའི་ཚེས་24ཨ་ནི་ཁོ་ཚོའི་གི་དུས་ཚོད་ཆུ་ཚོད་5དང་སྐར་མ་47གྱི་ཕྱི་དྲོའི་དེ་འདྲས་ཀྱི་གཡས་གཡོན་ཅིག་ལ་ཡིན་ན་ས་ཡོམ་རིམ་པ་6.1ཆད་པ་ཅིག་ཨ་ནི་ལྷོ་ཕྱོགས་ལ་ཡོད་པའི་ཐའེ་ཝན་ལ་ཨ་ནི་ས་ཡོམ་བརྒྱབ་ཤག་ཟེར་བ། ས་ཡོམ་དེ་ཡིན་ན་ཧང་སང་གི་ཤུགས་ཆེན་པོ་ཞིག་འདུག་ཟེར། ཨ་ནི་གསར་ཁང་དང་བརྙན་ཐུང་ནང་ལོགས་ལ་མཐོང་ཡ་བྱས་པ་ན་དམིགས་བསལ་གྱི་ཁོ་རང་ཚོའི་ཚོང་ཁང་འདྲ་ཆེན་པོ་འབྱོར་བ་དེ་ཚོའི་ནང་བསྒྲིགས་བཞག་ཡོད་ཀྱི་ཅ་ལག་དེ་ཚོ་མར་ཟག་རྒྱུ། དམིགས་བསལ་གྱི་ཨ་རག་རིགས་དེ་ཚོ་ཡིན་ན་ཨ་ནི་ས་ཡོམ་ས་འགུལ་ཐེབས་བྱས་ཡིན་ན་མར་ཟག་བྱས་ཨ་ནི་ཆག་བྱས་ཚོང་པ་དེ་ཚོ་ལ་མཚོན་པ་ཡིན་ན་ལ་གྱོང་གུན་ཆེན་པོ་ཞེ་པོ་ཅིག་ཐེབས་ཤག་ས་ཡོམ་དེ་ཤུགས་ཆེ་དང་མ་ཆེ་ཆེ་བྱས་ཡིན་ན་ཨ་ནི་གཏིང་ཚད་འབྱོར་བ་དེ་ཀི་ལོ་མི་ཊར་11.9འདུག་དེ་ནས་ཐའེ་ཝན་གྱི་ཁོ་རང་ཚོའི་གི་གནམ་གཤིས་སྔོན་བརྡའི་ལས་ཁུངས་ཀྱིས་བརྟག་དཔྱད་བྱས་པའི་བརྒྱུད་རིམ་ནང་ག་རེ་ཟེར་འདུག་ལབ་ཡིན་ན། རྗེས་མ་གི་བདུན་ཕྲག་ཟེར་བ་next week ཨ་ནི་ས་ཡོམ་ཡང་རིམ་པ་5.5ཡང་མིན་དེ་ལས་མཐོ་ཅིག་རྒྱག་པ་རེད་ཟེར་བྱས་མི་དེ་ཚོ་ལ་གྲ་སྒྲིག་བྱེད་ཟེར་བྱས་ཨ་ནི་གསལ་བསྒྲགས་གནང་ཤག་དེ་རིང་གི་གསར་ཁང་ནང་ཡང་དམིགས་བསལ་གྱི་རྒྱ་གར་ནང་རྒྱ་གར་གྱི་གསར་ཁང་ནང་ཡིན་ན་ཨ་ནི་སེམས་ལ་ཕོག་པོ་ཞེ་པོ་བྱུང་སོང་ཟེར་བྱས་གནས་ཚུལ་ཞིག་སྤེལ་ཤག་རེད་བ། ད་དེ་ག་རེ་འདུག་ལབ་ཡིན་ན་ད་ལྟ་ཐའི་ལེན་དང་ཀམ་བོ་ཌི་ཡ་གི་ས་མཚམས་སུ་རྒྱ་གར་གྱི་2014ལོ་ལ་ཨ་ནི་བཞེངས་པའི་ཁོ་རང་ཚོའི་ཧིན་དུ་གི་Lord Vishnu ལབ་ཞིག་འདུག་འོང་དེ་སྐུ་འདྲ་རིང་པོ་ཞིག་འདུག་རེད་བ། འོང་དེ་གཏོར་སྐྱོན་བྱུང་ཤག་ཁ་སང་གཏོར་ཤག་རེད་བ། རྐང་བཙུགས་ནས་ཨ་ནི་མོ་ཊ་འདྲ་ཆེན་པོ་ཅིག་གིས་འབུད་རྒྱག་བཏང་གཏོར་བཞག་འདུག་འོང་དེ་རྒྱ་གར་མཚོན་པ་ཡིན་ན་ཧིན་དུ་དེ་ཚོ་ལ་ཨ་ནི་སེམས་ནང་ལ་ཨ་ནི་ཕོག་ཐུག་ཆེན་པོ་ཞེ་པོ་ཅིག་ཕྱིན་སོང་བྱས་བྱས་བཤད་བསྡད་ཤག་ད་ལྟ་རྒྱ་གར་གྱི་སྐུ་འདྲ་ཆེན་པོ་དེ་ཨ་ནི་གཏོར་སྐྱོན་བཟོ་བའི་གཏོར་མཁན་དེ་སུ་འདུག་ལབ་ན་ད་ལྟ་ཐའི་ལེན་གྱི་དམག་མི་རེད་ཤག་རེད་བ། ཁོང་ཚོ་ག་རེ་བཤད་འདུག་ལབ་ཡིན་ན་སྐུ་འདྲ་དེ་ཡིན་ན་ཐའི་ལེན་དང་ཀམ་བོ་ཌི་ཡ་གི་ས་མཚམས་ལ་བཞག་བརྒྱབ་བཞག་ཤག་བྱས་ཙང་ཨ་ནི་གཏོར་བ་ཡིན་ལབ་བསྡད་ཤག་ད་ཐའི་ལེན་གྱི་ཁོ་ར་རྒྱ་གར་གྱི་ཧིན་དུ་གི་ཨ་ནི་སྐུ་འདྲ་ཆེན་པོ་དེ་གཏོར་ཡ་དེ་ཨ་ནི་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཡོད་རེད་པ། ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན་ཆོས་དང་འབྲེལ་བའི་སྐུ་འདྲ་འདི་ཅིག་གཏོར་ཡ་དེ་ཡིན་ན་མི་མང་པོ་ཅིག་རེད་པ། གོ་ལ་ཁྱོན་ཡོངས་ཀྱི་ཨ་ནི་ད་ཆོས་བྱེད་མཁན་གྱི་མི་དེ་ཚོ་ལ་ ཧིན་དུ་དང་འབྲེལ་བ་ཟེར་བ་དང་དེ་ཚོ་ཆོས་བྱེད་མཁན་གྱི་མི་དེ་ཚོ་ལ་ཨ་ནི་སེམས་ནང་ལ་གནོད་འཚེ་རྨ་ཁ་ཆེན་པོ་ཅིག་བཟོས་སོང་བྱས་བྱས་ན་མཉམ་སྤྱོད་གནང་བཞག་རེད་བ། དེ་ཡིན་ན་ཨ་ནི་གཏོར་རྒྱུ་ཡོད་མ་རེད་ཟེར་ནས་ལས་ཨ་ནི་དེ་ལ་བློ་ཕམ་ཆེན་པོ་བྱུང་སོང་བྱས་ནས་མཉམ་སྤྱོད་གནང་བཞག་དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་མཐའ་མ་འདི་བྱང་ཀོ་རི་ཡ་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་པ། སྤྱིར་བཏང་བྱང་ཀོ་རི་ཡ་དེ་ཡིན་ན་དམར་ཤོག་གི་ལུང་པ་བྱས་ཨ་ནི་རྒྱལ་ཁབ་ཕྱི་ལོགས་དང་ཐག་ཉེ་བོ་མེད་པ་བྱས་སོ་སོ་སོ་བསྡད་བསྡད་མཁན་གྱི་ལུང་པ་ཅིག་རེད་པ། ཡིན་ནའི་ལས་ད་བྱང་ཀོ་རི་ཡ་གི་ཨ་ནི་གནས་ཚུལ་ཅིག་གསར་ཁང་ནང་སྐད་གྲགས་ཆེན་པོ་ག་རེ་ཆགས་འདུག་ལབ་ཡིན་ན། བྱང་ཀོ་རི་ཡ་ནང་ལོགས་ལ་རི་སོར་ཟེར་བ་སྤྲོ་སྐྱིད་ཁང་གསར་པ་ཞིག་བཟོས་ཤག་ཟེར་བ། སྤྲོ་སྐྱིད་ཁང་གསར་པ་དེ་བཟོས་པའི་དབུ་འབྱེད་ཀྱི་མཛད་སྒོའི་ཉིན་མོ་དེ་ཡིན་ན། ཁོ་རང་ཚོའི་དཔོན་པོ་མཐོ་ཤོས་ཀིམ་ཇོང་ཨུན་དང་ཁོ་རང་གི་བུ་མོ་ཆུང་ཤོས་ཅིག་འདུག་ག་ཁོ་གཉིས་གཉིས་དབུ་འབྱེད་ཀྱི་མཛད་སྒོའི་ཉིན་མོ་དེ་སླེབས་རེད་ཟེར་བ། དེ་ནང་བཞིན་བྱང་ཀོ་རི་ཡ་གི་ཨ་ནི་ས་ཆ་དེ་ཡིན་ན་ཁོ་རང་ཚོའི་རྒྱ་ནག་གི་ས་མཚམས་འབྱོར་བ་འོང་དེ་ལ་བརྒྱབ་ཡོད་རེད་ཟེར། དེ་རི་གཅིག་སྒང་ལ་བརྒྱབ་བྱས་ཡིན་ན་སྤྲོ་སྐྱིད་ཁང་དེའི་ནང་ལོགས་ལ་ཨ་ནི་གཟུགས་པོ་བཀྲུ་ས་ཟེར་བ་ཆུ་ཚ་པོས་ཨ་ནི་བཀྲུ་ས་བྱས། དེ་ནས་ཁང་པ་བྱས། མགྲོན་ཁང་བྱས། ཨ་ནི་དེ་ནས་བར་བི་ཁིའུ་སི་པོཊ་ཟེར་བ་ད་ལྟ་ཤ་དང་དེ་འདྲ་མེ་སྲེག་བྱས་ཟ་ས་ཞུ་བ་དེ་འདྲས་བྱས། དེ་ནང་བཞིན་གྱི་ཨ་ནི་ལྷོད་ལྷོད་བྱས་བསྡད་ས་མགྲོན་ཁང་བྱས་ཨ་འདྲས་མང་པོ་ཅིག་ཡོད་རེད། ད་བྱང་ཀོ་རི་ཡ་གིས་འདི་རྒྱག་དགོས་ཡ་རྒྱུ་མཚན་ག་རེ་འདུག་ལབ་ན་ཁོ་རང་ཚོའི་ལུང་པ་ལ་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཅིག་ཡོང་ཡ་ཆེད་དུ་རེད་པ། འོང་དེའི་ཆེད་དུ་ཨ་ནི་ཡུལ་སྐོར་སྤྲོ་འཆམ་པའི་ལྟེ་གནས་གསར་པ་ཅིག་ཨ་ནི་བཟོས་པ་ཡིན་ལབ་བསྡད་ཤག་བྱང་ཀོ་རི་ཡ་ནང་ལོགས་ལ་ཨ་ནི་མགྲོན་ཁང་རྫིག་པོ་ཅིག་བརྒྱབ་ར་རིའི་སྒང་ལ་རྒྱབ་སྐྱོར་དེ་ཡིན་ན་ད་ལྟ་བྱང་ཀོ་རི་ཡ་ནང་ལོགས་ཀྱི་ཡུལ་སྐོར་སྤྲོ་འཆམ་པ་ཨ་ནི་མང་བཏང་ཡ་དང་ཨ་ནི་ཁོ་རང་ཚོའི་རྒྱལ་ཁབ་ལ་དངུལ་མང་བཟོ་ཡ་བྱུས་པ་ཨི་ཀོ་ནོ་མིག་གྷོ་རོ་ཐི་ཟེར་བ་དཔལ་འབྱོར་ཡར་རྒྱས་འགྲོ་ཡ་ཆེད་དུ་ཡིན་ཟེར་བྱས་ཁོ་རང་ཚོས་ཨ་ནི་གསར་ཁང་ནང་གསལ་བཤད་བྱས་ཤག་ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། གཟིམ་འཇག་སྤྲོ་གནང་གོ། ཞོགས་ཀས་ཡག་ཤ་ཉེ་ཞོགས་པ་བདེ་ལེགས།